བཀྲ་ཤིས་བདེ་ལེགས། ད་དང་པོ་ཨ་ཅག་མོ་འགོ་བཙུགས་ཀྱི་ད་ལོ། ཁྱོད་མིང་ག་རེ། ཚེ་དབང་ལྷ་མོ། ཁྱོད་མིང་ག་རེ། རིག་འཛིན་སྒྲོལ་མ། ཁྱོད་མིང་ག་རེ། བུ། ཁྱོད་མིང་ག་རེ། ལི་ལ། ཁྱོད་མིང་ག་རེ། བྱ་རྒྱལ་ཚེ་ཐར། ཨ་ཡ། ཨ་ནི་ཁྱོད་ལོ་ག་ཚོད་རེད། གསུང་དུ་ཤེས་ག་རེད། ཡ་ཡ། ཨ་ནི་ནི་ལ་ལོ་ག་ཚོད་རེད། ནི་ལ་ལོ་ག་ཚོད་རེད། ཁྱེད་མ་དུང་པ་སུ་སྦྱིན་ཆོ། ནི་ལ་ལོ་ག་ཚོད་རེད། ཨ་མ་ལེ་གཉིས་དུ་ཤེས་ག་ར། གསུང་པ་ཆ་ཚོ་ཤོ། ཡང་ལ་ལོ་ག་ཚོད་རེད། ཡང་ལ་ལོ་གསུང་ཆ་ཚ་ར། ཨ་ནི་རིག་འཛིན་ལོ་ག་ཚོད་རེད། རིག་འཛིན་ལོ་ག་ཚོད་རེད། རིག་འཛིན་ཡག་པོ་བྱས་ལ། རིག་འཛིན་ལོ་ག་ཚོད་རེད། ལོ་གཅིག་ལོ་བཞི་ར། ལོ་གཅིག་ཡ་ཡ། ནི་རིག་འཛིན་ལོ་གཅིག་བྱས་ཚང་། ང་ལོ་དྲུག་ཁྱོད་ལོ་དྲུག་ར། ཨ་ནི། ལོ་གཅིག་རེད། ཡ་ཁྱོད་གཉིས་སྤུན་ཀྱག་ར། ཨ་ནི་ཁྱོད་ཨ་ཕ་མིང་ག་རེད། ཨ་ཕ་ཐེ། ཨ་ནི་ཨ་མ། ཨ་ཅག་ལགས་རེད། བསྟན་འཛིན་ལྷ་མོ། ཨ་ཅག་ལགས་རེད། ད་འགྲིག་གི་འགྲིག་གི། ད་ཁྱོད་ལ་ད་ལོ། ཨ་ནི་ཁྱོད་ལ་ཁྱོད་ལ། ཨ་ཁྱོད་ཚོ་ད་ལྟ་ག་པར་བསྡད་ཡོད་རེད། ནང་ལ། མ་རེད། ད་གིན་སུ་ལ་ཟ་ང་ཚོ་དེ་ག་པར་བསྡད་ཡོད་རེད། ཕྱི་ལོགས་ལ། ཕྱི་ལོགས་བསྡད་ཡོད་ར། བོད་ལ་བསྡད་ཡོད། ཁྱོད་བོད་པ་ར་ཁྱོད་གཉིས། ཨོ། མ་རེད་མ་རེད། ང་བོད་པ་རེད། ཁྱོད་བོད་པ། ཨ་ཕ་མིང་ག་རེད། ཨ་ཤེ་རེད། ཨ་མ་མིང་ག་རེད། ཨ་ཤེ། ཡ་ཡ། ཐུགས་རྗེ་གནང་། ཡང་ན་བོད་པ་རེད། ནི་ལ། ནི་ལ། ནི་ལ་སུ་ལྟ་ད། ནི་ལ་ཨ་མ་མིང་ག་རེད། ཨ་ནི་ཨ་ཕ། ཨ་ཕ། རེད། ནི་ལ་བོད་པ་ར། ཨ་ནི་ཞང་ཆུ་ཨ་ཕ་མིང་ག་རེད། ཨ་ཕ་དོན་གྲུབ། ཡག་པོ་བྱེད་ལ། རྫུན་མ་ལབ་མ་ལབ། ཨ་ཕ་དོན་གྲུབ། ཨ་ཕ་དགེ་ལེགས་ལ་ཡག་པོ་བྱེད་ལ། ཨ་ཕ་དོན་གྲུབ། ཨ་ནི་ཨ་མ། ཨ་ཕ་དགེ་ལེགས། ཨ་མ། ཨ་མ་དགའ་ལེགས། ཨ་ཕ་དོན་གྲུབ། མོ་ཡག་པོ་ལབ་མ་སོང་། ཨ་མ་དགའ་གི། འདི་ཨ་སུ་ར། ཨ་སུ་ད་ཨ་ཁུ་ར་ནི། ཡ་ཡ་ཡ་ཡ། ད་འགྲིག་ད། ཁྱོད་ཚོ་གཞས་བཏང་ད་མཉམ་དུ་འདི། ཁྱོད་ད་གིན་ལབ་ཚར་ལ། དང་ཤོས་ཁྱོད་ལ་ཡིན་པ། ད་གཞས་བཏང་ཉ། རྩེད་ཐང་ག་ལ་བཏང་འདུག་ཁྱོད་དེ། བུམ་བུ་གོ། ཡ།